སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པའི་ཚེས་པ་21་ནས་27་བར་གྱི་7་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད། བོད་ཚེས་21་དང་22། 24། 26་བཅས་ལ་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་21་དང་སྤྱི་ཟླ་11་པའི་ཚེས་21་རེས་གཟའ་ཕུར་བུ་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་དབང་བསྐུར་བ་དང་སྦྱིན་སྲེག་བྱ་བ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། རྟེན་བཞེངས་པ་དང་མཁར་ལས་ལ་སོགས། དཔེར་ན་ཁྱིམ་གསར་འཛིན་པ་དང་ཁང་པ་སྤོ་བ། སྐྱེད་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། མོ་རྩིས་རྒྱག་པ། ཆང་བཙོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ཟླ་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་ཟླ་ཁྱི་དང་འབྲུག་གླང་། ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཚེས་ཁོངས་ནང་བསྲེག་རྫས་ཡང་བཞག་འདུག་པས་གཏར་སྲེག་བྱ་བར་འཛེམ་དགོས་ཀྱི་འདུག་ཕྱི་དྲོ་ཆུ་ཚོད་4་དང་སྐར་མ་36་ནས་བི་ཏྲི་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་འཁེལ་ཚེ་བི་ཏྲིའི་སྟོད་ཕྱོགས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེ་ཡི་ངན་པ་སེལ་ཐུབ། བོད་ཟླ་9་པའི་ཚེས་པ་22་དང་ཕྱི་ཟླ་11་པའི་ཚེས་22་རེས་གཟའ་པ་སངས་ཕྱི་དྲོ་ཆུ་ཚོད་4་དང་སྐར་མ་12་ནས་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་ཆོས་གསུང་བ་དང་རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་མཆོད་འབུལ་བ། རྫིང་ཡུར་འདྲུ་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་ཀ་བྱ་བ། རིགས་ལམ་སློབ་གཉེར་བྱ་བ། རྒྱན་གསར་འདོགས་པ་དང་ཆང་བཙོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་རེས་གཟའ་པ་སངས་ནི་ལོ་ཟླ་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། འོན་ཀྱང་ལོ་ཟླ་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཚེས་22་ནི་ཚོང་གི་གནམ་སྒོ་ཡིན་སྟབས་ཟ་ཁང་དང་ཚོང་ཁང་སྒོ་འབྱེད་རྒྱུ་དང་ཚོང་ལས་གསར་པ་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་9་པའི་ཚེས་པ་24་དང་སྤྱི་ཟླ་11་པའི་ཚེས་24་རེས་གཟའ་ཉི་མ་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། རྒྱལ་པོར་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། མི་ཆེན་མཇལ་བ། ཐབ་ཀ་བྱ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱ་བ། ཁྱིམ་སྤོ་བ། སྦྱིན་སྲེག་དང་སྨན་སྦྱོར་བྱ་བ། མེ་ཡི་ལས་བྱ་བ། རྟ་ཕྱུགས་འདུལ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཉིན་དེར་ལོ་ཟླ་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། འོན་ཀྱང་དེ་ཉིན་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་འགོ་འཛུགས་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་འཛེམ་པ་གནང་དགོས། དེ་བཞིན་བསྲེག་སྦྱོར་ཡང་བཞག་པས་ནད་པར་གཏར་སྲེག་བྱ་མི་རུང་བ་ཡིན། བོད་ཟླ་9་པའི་ཚེས་པ་26་དང་སྤྱི་ཟླ་11་པའི་ཚེས་26་རེས་གཟའ་མིག་དམར་འབྱུང་འཕྲོད་མེ་རླུང་འཕྲད་པའི་དར་ཚེས་ཤིན་ཏུ་བཟང་བ་འདུག་གཞན་ཡང་ཉིན་འདིར་མདོས་ཟོར་འཕེན་པ་དང་ནོར་ལྷ་མཆོད་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། རྟ་རྒྱུག་པ། སྒ་རྒྱག་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཡང་ཉིན་འདིར་མཁར་དང་འབྲེལ་བའི་ལས་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། གཞན་ཡང་བདུན་ཕྲག་འདིའི་ནང་ལ་བོད་ཚེས་26་བར་བུམ་སྟོང་ནུབ་དང་དེ་ནས་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་9་པའི་ཚེས་པ་26་དང་སྤྱི་ཟླ་11་པའི་ཚེས་26་རེས་གཟའ་མིག་དམར་ཉིན་ལ་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་འཁེལ་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་བོད་ཟླ་9་པའི་ཚེས་པ་27་དང་སྤྱི་ཟླ་11་པའི་ཚེས་27་རེས་གཟའ་ལྷག་པའི་ཉིན་ལ་རྩིས་ཀྱི་ཆུ་ཚོད་རྟ་ཡི་ལྔ་ཆ་གཉིས་དང་ལག་འཁོར་ཆུ་ཚོད་11་དང་སྐར་མ་24་ནས་ཉི་མ་སྡིག་པའི་ཁྱིམ་དུ་སླེབས།